སྤྲོས་པ་ཕྱོགས་རེ་བཀག་པའི་སྟོང་ཉིད་རྟོགས་ནོ་གི་སྟོང་ཉིད་རྟོགས་པས་མི་ཁྱབ་ག་ལ། སྤྲོས་པ་ཕྱོགས་རེ་བཀག་འདུག་སྟོང་ཉིད་རྟོགས་པ་ལ་ཟེར་གོ་འདི་ར་ལ་སྟོང་ཉིད་ཀྱི་དགག་བྱ་དེ་ཁེགས་དགོས་པ་ཡིན་པའི་ཕྱིར། སྟོང་ཉིད་ཀྱི་དགག་བྱ་དང་། སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་གཉིས་ཀ་ཡང་སྐབས་འདིར་དོན་གཅིག་ཡིན་པའི་ཕྱིར། སྟོང་ཉིད་ཀྱི་དགག་བྱ། འོ་ཡ། སྟོང་ཉིད་ཀྱི་དགག་བྱ་དེ་ན་གང་ལྟར་སྟོང་ཉིད་གཏན་ལ་འབེབས་པའི་གནས་སྐབས་དགག་བྱ། སྟོང་ཉིད་ཀྱི་དགག་བྱ་དེ་ན་གོ་རྒྱུ་ཡོད། དགག་བྱ་ཟེར་ན་ཞེ་དྲག་གོ་རྒྱུ་མེད་ད་བསྟན་བཅོས་རིགས་དགག་བྱ་རེད། རེད་ལ་སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ། སྟོང་ཉིད་གཏན་ལ་འབེབས་སྟོང་ཉིད་རྟོགས་པ་ལ་སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་ཁེགས་དགོས་པའི་ཕྱིར། ད་ཁྱོད་ལྟོས་ཨ་ལ། འཁོར་གསུམ་གྱི། ཡོད་ན་ལ། འོ་ཡ། དེ་ནས་ཡང་སྟོང་ཉིད། སོ་སོའི་སྐྱེ་བོའི་སྟོང་ཉིད་རྟོགས་པ་མེད་པ་དང་སོ་སོའི་སྐྱེ་བོའི་ཡང་སྟོང་ཕྱོགས་རིགས་ཤེས་ཀྱི་དགག་བྱ་ཁེགས་པ། ལན་ཕྱིར་བཏགས་ཀྱི། དེ་རེད་བ། ཚ་སྟོང་ཉིད་རྟོགས་པ་ཡོད། རྣམ་གྲངས་མ་ཡིན་པའི་དོན་དམ་གྱི་དབང་དུ་བྱས་པའི་སྟོང་ཉིད་རྟོགས་པ་མེད་ཅེས་པའི་ཞིབ་ཆ། མ་རེད་མ་རེད་མ་རེད། ཚ་དེ་ནས། འོ་སྟོང་ཉིད་རྟོགས་པ་ཡོད། སྟོང་ཉིད་རྟོགས་པ་མེད། འོ་ཡ་ད་དེ་ནས་བདག་མེད་རྟོགས་པ་ཡོད། བདག་མེད་རྟོགས་པ་མེད། འོ་ཡ་བདག་མེད་རྟོགས་པ་ཡང་མེད་གི་ན། མེད། འོ་ཡ། འོ་ཡ། བདེན་མེད་རྟོགས་པ་ཡོད། སྟོང་ཉིད་ཉིད་བྱས་ཀྱི་ཡོད་མ། ཨ་རེད། བདེན་མེད་རྟོགས་པ་ཡོད། བདེན་མེད་རྟོགས་པ་ཡོད། བདེན་མེད་རྟོགས་པ་མེད། འོ་ཡ་སོ་སོའི་སྐྱེ་བོའི་བློ་གི་བདེན་མེད་ཡང་རྟོགས་པ་མེད་ག་ལ། མེད་ག་ལ། འོ་ཡ་ད་སོ་སོའི་སྐྱེ་བོའི་བློ་གི་དཔྱད་པ་བྱས་པའི་སྒོ་ནས་ཀ་བ་བདེན་མེད་དུ་རྟོགས་པ་ཡང་མེད། ཨོ་མེད་ད། ཀ་བ་བདེན་མེད་དུ་རྟོགས་པ་མེད་ག་ལ། མེད་ག་ལ། འོ་ཡ། འོ་ན་ཀ་བ་ཆོས་ཅན་བདེན་པར་གྲུབ་པ་མེད་དེ་བདེན་གྲུབ་གཅིག་ཏུ་མ་གཏོགས་བྲལ་བ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་བརྟེན་ནས་ཡང་སྦྱོར་བ་དེ་ཁུར་ཕྱོགས་ཆོས་རྟོགས་པའི་ཕྱོགས། ཕྱོགས་ཆོས་རྟོགས་པའི་སོ་སོའི་སྐྱེ་བོའི་བློ། མེད་ཐལ། ཅིའི་ཕྱིར། ཡོད་ཕྱིར། རྗེས་ཁྱབ་རྟོགས་པའི་སོ་སོའི་སྐྱེ་བོའི་བློ་ཡང་ཡོད་ཕྱིར། རེད་ཡ་ལ། འོ་དེ་ཀ་བ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ཀ་བ་བདེན་མེད་དུ་གཏན་ལ་འབེབས་བྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ། ཀ་བ་ཆོས་ཅན་བདེན་པར་གྲུབ་པ་མེད་དེ། བདེན་པའི་གཅིག་ཏུ་མ་གཏོགས་བྲལ་བའི་ཕྱིར་དེ་འདྲ་གོ་ལ། དེ་ཀ་བ་བདེན་མེད་དུ་གཏན་ལ་འབེབས་བྱེད་རྟགས་ཡང་དག་མ་རེད། མ་རེད། ཨོ་ཡ་ད་མ་རེད་ཨ། དེ་ད་རུང་སོ་སོ་ཤེས་དོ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 ་དེ་མ་རེད་ཨ་ལ། མ་ཡིན་ན་དོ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 ་ད་ཆུན་དོ་ད་རང་རྒྱུད་པའི་གཞུང་ན་ཡ། ཀ་བ་བདེན་མེད་དུ་གཏན་ལ་འབེབས་པའི་རྟགས་ཡང་དག་ཅིག་མེད་ཐལ། ཅིའི་ཕྱིར། ཨ་ཡོ། ཨོ་ཡ་དེ་ཞོག་རྟག་དང་གཞན་མིན་དངོས་འདི་དག་ཡང་དག་ཏུ་ན་གཅིག་པ་དང་དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཞེས་པའི་ཀུན་མཁྱེན་གསུང་སྟངས་བྱས་ན་སེ་ཨ། ཀ་བ་ཆོས་ཅན་ཀུན་མཁྱེན་དེ་ཉིད་ཀུན་མཁྱེན་དེ་རེད་ད། ཀ་བ་ཆོས་ཅན་དོན་དམ་པར་བདེན་པ་མེད་དེ། བདེན་པའི་གཅིག་ཏུ་མ་གཏོགས་བྲལ་བའི་ཕྱིར། ཨོ་ཡ་ཀ་བ་ཆོས་ཅན། ཡ། དོན་དམ་པར་བདེན་པར་གྲུབ་པ་མེད་དེ་བདེན་པའི་གཅིག་ཏུ་མ་གཏོགས་བྲལ་བའི་ཕྱིར་ཞེས་པའི་རྟགས་ཀྱིས་ཕྱོགས་ཆོས་རྟོགས་པའི་ཡ། ཡ་བློ་རྒྱུད་ལྡན་གྱི་སོ་སོའི་སྐྱེ་བོ། ཡོད་ཕྱིར། རྗེས་ཁྱབ་རྟོགས་པའི་ཡ། ཚད་མ་རྒྱུད་ལྡན་གྱི་སོ་སོའི་སྐྱེ་བོ། ཡོད་ཕྱིར། ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་རྒྱུད་ལྡན་གྱི་སོ་སོའི་སྐྱེ་བོ། ཡོད་ཕྱིར། ཡོད་ཕྱིར། དེ་སྐད་ཅིག་གཉིས་པ་ནི་དེ་མ་ཐག་ཏུ་ཡ། འཕགས་པ་ཉིད་དུ་གྱུར་འགྲོ་བའི་ཁྱབ་པ་དང་། ཅིའི་ཕྱིར། མ་ཁྱབ་པའི་ཕྱིར། མ་ཁྱབ་ན་དེའི་སྐད་ཅིག་གཉིས་པ་ན་ཡ་ཁྱབ་པ་དང་དེའི་སྐད་ཅིག་གཉིས་པ་ན་དེ་འདྲའི་གང་ཟག་དེ། ཀ་བ་བདེན་མེད་དུ་རྟོགས་པའི་གང་ཟག་ཡིན་པའི་ཕྱིར། ཨ་ལ། ཡིན་པ་དེར་ཀ་བ་ཆོས་ཅན་དོན་དམ་པར་ན་བདེན་པར་གྲུབ་པ་མེད་དེ་བདེན་པའི་གཅིག་ཏུ་མ་གཏོགས་བྲལ་བ་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་ཡ། བསྒྲུབ་བྱ་རྟོགས་པའི་རྒོལ་བ། ཡིན་པའི་ཕྱིར། བཤད་པ། དེ་བསྒྲུབ་བྱ་ཞོག་དེའི་བསྒྲུབ་བྱ། སོ་སོའི་སྐྱེ་བོའི་བློ་ངོར་ཤར་ནས་ཀ་བདེན་མེད་དུ་གྱུར། སོ་སོའི་སྐྱེ་བོའི་བློ་ངོ་ལ་ཤར་དུས་ཀྱི་ཀ་བདེན་མེད་དུ་གྱུར། དཔེར་ན་ངེད་གཉིས་འགྲུལ་བྱས་ན་ངེད་གཉིས་བློ་ལ་ཤར་དུས། དཔེར་ན་དེ་འདྲའི་རྟགས་སྦྱོར་དེ་ཅི་བྱ། སོ་སོའི་སྐྱེ་བོའི་བློ་ངོ་ལ་ཤར་དུས་ཀྱི་ཀ་བ་བདེན་མེད་དུ་གྲུབ་པའི་རྟགས་ཡང་དག་ཡིན་གྱི། ཀ་བ་བདེན་མེད་དུ་གྲུབ་པའི་རྟགས་ཡང་དག་མ་ཡིན་རེ་ཅི་ཞིག་བྱ། ཀ་བ་བདེན་མེད་དུ་གྲུབ་པའི་རྟགས་ཡང་དག་ལ། ཁྱེར། ཁྱོད་གན་ཅི་གི་ཁྱེར། ད་ཁྱོད་གན་ཅི་གི་ཁྱེར་དང་། ཁྱེར། སོ་སོའི་སྐྱེ་བོའི་བློ་ལ་ཤར་ཀ་བ་བདེན་མེད་གྲུབ་པའི་རྟགས་ཡིན། ཀ་བ་བདེན་མེད་གྲུབ་པའི་རྟགས་ཡང་དག་མ་ཡིན་ཟེར་དགོས་ཡིན། ཝེ། ས་ཡིན་པ་ནི་དེའི་བསྒྲུབ་བྱ་དེ་ཀ་བ་བདེན་མེད་མ་ཡིན་པའི་ཕྱིར། ས། དེའི་བསྒྲུབ་བྱ་ཆོས་ཅན་ཀ་བ་བདེན་མེད་མ་ཡིན་པ་དེ། འོ་ཚ་རེད་ཨ། ཀ་བ་བདེན་མེད་དུ་གྲུབ་པའི་ཡ་བསྒྲུབ་བྱ་ཡང་དག་ཡིན་པ་ལ། ཀ་བ་དང་བདེན་པར་མ་གྲུབ་པའི་ཚོགས་དོན་དེ་བསྒྲུབ་བྱ་ཚོགས་དོན་ཡིན། མི་དགོས་པ་ཐལ། ཀ་བ་བདེན་པ་མེད་པ་ག་རེ་ཟེར། འོ་ཀ་བ་བདེན་མེད་གྲུབ་པའི་བསྒྲུབ་བྱ་ཡིན་པ་ལ། ཀ་བ་དང་བདེན་མེད་ཀྱི་ཚོགས་དོན་ཡིན་མི་དགོས་པ་ཐལ། སྒྲ་མི་རྟག་པ་སྒྲུབ་པའི་ཚོགས་དོན་ཡིན་པ། བསྒྲུབ་བྱ་ཡིན་པ་ལ་སྒྲ་དང་མི་རྟག་པའི་ཚོགས་དོན་ཡིན་མི་དགོས་པ་ཐལ། ཅིའི་ཕྱིར། ཁ་ཚ། སྒྲ་མི་རྟག་པར་སྒྲུབ་པའི་ཟེར་གི་ལ། འོ། རྗོད་བྱེད་ཀྱི་སྒྲ་དང་རྟོག་པའི་ཡུལ་དུ་བསྟན་དུ་ཡོད་པའི་ཕྱིར། ཨོ་རེད་ལ། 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 འོ་ཡ་སོ་སོའི་སྐྱེ་བོའི་ངོར། སྣང་འདུག་ཅིག་ཀ་བ་བདེན་མེད་དུ་གྲུབ་པ།